ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཉིས་དངོས་སུ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། གནས་ཚུལ་གལ་ཆེན་འགའ་དང་འབྲེལ་བའི་གི་ཐོག་ནས་ད་སྐད་ཆ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཐོག་ནས་ང་ཚོ་མཉམ་དུ་རྒྱུས་ལོན་བྱེད་ཐུབ། དེ་ནས་ད་གོང་ཞུས་ལྟར་དེ་རིང་ཕྱི་ཟླ་10པའི་གི་ཚེས་པ་30་ཉིན་མོ་འདི་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གཉིས་དངོས་སུ་ཨ་ནི་ཀྱི་ལྷོ་ཀོ་རི་ཡ་གི་བུ་སང་ལོ་ཡ་ས་ཆ་འདི་ནང་ལོགས་ལ་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་མི་དངོས་སུ་གདོང་དང་གདོང་ཐུག་ནས་ཐུག་རྒྱུ་དེ་འདྲ་ཡིན་ན་ལོ་6་ཙམ་གྱི་རྗེས་ལ་ཆེས་ཐོག་མ་ཅིག་ཡིན་དུས། དེ་ལོ་རྒྱུས་རང་བཞིན་ལྡན་པ་དང་ཧ་ཅང་གི་གལ་ཆེ་བའི་གི་གནས་སྟངས་ཅིག་ཡིན་པ་མ་ཟད། ལྷག་པར་དུ་ཨ་ནི་ཀྱི་ཟླ་བ་གཅིག་ལྷག་ཙམ་ནང་ལོགས་ལ་ད་ཁོ་གཉིས་བར་ལ་ཚོང་དོན་དང་འབྲེལ་བའི་གི་དམིགས་བསལ་གྱི་ཚོང་དམག་དྲག་མོ་ཅིག་འགྲོ་བསྡད་དུས། ད་ཧ་ཅང་གི་ད་རེས་ཐུག་རྒྱུ་དེ་འདྲ་ཡིན་ན་གནད་འགག་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཕི་ནང་ལ་ལྷོ་ཀོ་རི་ཡ་ནང་ཚོགས་བསྡད་པའི་གི་ཨ་ཕེག་ལོ་ཡ་དེའི་ཚོགས་དང་ཨ་ནི་ཟུར་དུ་ཁོ་གཉིས་སྟབས་ཀྱིས་ཐུག་འཕྲད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཐུག་རྒྱུ་དེ་འདྲ་ཡིན་ན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནས་མི་བདུན་བདུན་ཡོང་ནས་ཨ་ནི་ཐུག་རྒྱུ་ཟེར་གི་རེད་པ། ད་གཙོ་བོ་དེ་ཁོ་རང་གཉིས་ཀྱི་འགོ་ཁྲིད་གཉིས་ཀྱིས་དེའི་གི་རྒྱབ་ལོགས་ལ་ད་ཁོ་རང་ཚོ་གི་ཅིག་ད་མི་སྣ་ཡོད་ན་མེད་ན་དེ་ཚོ་གི་གྲས། ཁྱོན་བསྡོམས་ཕར་ཕྱོགས་ནས་མི་བདུན་ཚུར་ཕྱོགས་ནས་མི་བདུན། མི་བདུན་བདུན་གྱིས་ཨ་ནི་ཅིག་ཐུག་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེའི་དང་འབྲེལ་བའི་གི་ད་ཁོ་གཉིས་བར་ལ་ཐུག་རྒྱུ་གི་དུས་ཚོད་འདི་གི་དུས་ཚོད་ཐོག་ནས་བཤད་པ་ཡིན་ན། ཨ་ནི་ཐུག་རྒྱུ་ཞེས་པའི་གི་དུས་ཚོད་ལས་མང་ཙམ་ད་རེས་ཨ་ནི་ཁོ་གཉིས་ཐུག་གི་དུས་ཚོད་ཅི་ཟེར་དགོས་རེད། གོ་འགོར་ཡོད་པར་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཁྱོན་བསྡོམས་བྱས་པ་ཡིན་ན་སྐར་མ་100་ལྷག་ཙམ་ཨ་ནི་ཅིག་འགོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལོ་དུས་ཙམ་པ་ད་ཆུ་ཚོད་1་དང་སྐར་མ་40་ཙམ་ལོག་ཡོད་རེད་པ། དེ་ཡིན་ཙམ་པ་ད་ཁོ་གཉིས་དེ་སྔོན་ཐུག་རྒྱུ་ཞེས་པའི་གི་དུས་ཚོད་ངེས་ཅན་ཅིག་ཡོད་རེད་པ། ད་དེའི་ལས་ཨ་ནི་ཅིག་མང་བ་འགོར་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཌོ་ནལ་ཁྲམ་ཕ་གི་ངོས་ནས་ཨ་ནི་ཆེས་ཐོག་མ་དེ་ད་ཁོ་གཉིས་བར་ལ་ཐུག་འཕྲད་ཅི་ཟེར་དགོས་རེད་གོ་ཅིག་འགོ་བཙུགས་འགོ་ཚུགས་ཁོ་རང་གི་ཕྱོགས་ནས་ད་ཐོག་མ་སྐད་ཆ་དེ་བཤད་གི་འདུག་པ། དེ་བཤད་ཡོང་དུས་ཙམ་པ་ནི་ཨ་ནི་ཁོ་རང་གི་རྦད་དེ་ཕར་གུས་ཞབས་ཆེ་མདོག་ཞེ་པོ་ཁ་བོ་ཅིག་ད་དཔེ་འདྲ་ཆ་བཞག་ན་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་སྒེར་གཅོད་པ་ད་ཞི་ཅིན་ཕིང་དེ་རྦད་དེ་ཞེ་པོ་གི་རླབས་ཆེན་གྱི་འགོ་ཁྲིད་ཅིག་རེད་ཟེར་ཡ་འདྲ། ད་དེ་ནི་རྒྱ་ནག་ཟེར་རྒྱུ་དེ་ཧ་ཅང་གི་ཅི་ཟེར་དགོས་རེད་གོ་རླབས་ཆེན་གྱི་མི་རིགས་དང་སྟོབས་ཆེན་གྱི་རྒྱལ་ཁབ་ཅིག་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་འགོ་གཙོ་ཞི་ཅིན་ཕིང་འདྲ་ཡིན་ན་ཧ་ལས་པ་གི་ཅི་ཟེར་དགོས་རེད་གོ་ཅིག་གུས་ཞབས་ལྡན་པ་ཟེར་ན་མི་འདུག་ཡང་ན་གུས་བཀུར་བྱས་ཡོད་པ་དང་། ཨ་ནི་ཅིག་དེ་བཞིན་གྱི་ཁྱད་པར་ཅན་གྱི་འགོ་ཁྲིད་ཡིན་པ། ད་གང་ལྟར་དེ་འདྲ་གི་ཅི་ཟེར་དགོས་རེད་གོ་སྐད་ཆ་བེད་སྤྱོད་གཏོང་བ་དང་མཉམ་དུ་ཨ་ནི་ཅིག་ཁོ་གཉིས་ཀྱི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཁྲམ་ཕ་གིས་འགོ་གཙོ་ཞི་ཅིན་ཕིང་ཡིན་ན་ཧ་ཅང་གི་ཅིག་ཚོང་འབྲེལ་དང་འབྲེལ་བའི་གི་ད་ཕར་ཚུར་གྲོས་མོལ་བྱེད་རྒྱུ་གི་ཐོག་ནས་གདོང་ལེན་བྱེད་རྒྱུ་དོན་དུ་ཧ་ཅང་གི་དཀའ་བའི་གི་ཨ་ནི་ཅིག་གྲོས་མོལ་བྱེད་མཁས་པ་ཅན་གྱི་ཡིན་ཚུལ་གྱི་དེ་འདྲ་གི་ཐོག་ནས་སྐད་ཆ་ཐོག་མ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ནས་ང་ཚོ་ཅི་ཟེར་གི་རེད་གོ་ཞིབ་དཔྱོད་ཡག་པོ་བྱས་པ་ཡིན་ན་ཌོ་ནལ་ཁྲམ་ཕ་བཤད་བསྡད་རྒྱུ་ཅིག་འགོ་གཙོ་ཞི་ཅིན་ཕིང་དེ་འགོ་ཁྲིད་རླབས་ཆེན་ཅིག་དང་རྒྱ་ནག་ཟེར་རྒྱུ་དེ་ཅིག་རྒྱལ་ཁབ་སྟོབས་ཆེན་ཅིག་ཟེར་རྒྱུ་དེ་ད་ཕྱི་དངོས་པོ་ཙམ་གཅིག་གི་ཁོ་རང་གི་ལྟ་ཚུལ་འཛིན་ནས་སྐད་ཆ་དེ་འདྲ་བཤད་བསྡད་ལེ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ད་ཅི་ཟེར་གི་རེད་གོ་སྟོབས་ཆེན་གྱི་རྒྱལ་ཁབ་ཟེར་རྒྱུ་དེ་ཨ་ནི་ཅིག་དཔལ་འབྱོར་སྐྱོ་བོ་ཙམ་མ་ཡིན་པ་ཨ་ནི་ཅིག་སྤྱི་ཡོངས་ཀྱི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་རང་དབང་དེ་ཚོ་གི་ཐོག་ནས་བཤད་རྒྱབ་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ལྟ་དམར་ཤོག་གིས་བཟུང་བསྡད་པའི་གི་རྒྱ་ནག་དེ་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་འགྲོ་བ་མི་གི་ཐོབ་ཐང་དང་རང་དབང་རེད། དེ་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་སྤྱི་ཚོགས་དྲ་རྒྱ་ད་དེ་ཚོ་རང་དབང་མེད་ས་དང་ཐུབ་ཚོད་གཏོང་ས་དང་མནར་གཅོད་གཏོང་ས་དང་ད་ཁྲིམས་འགལ་གྱི་ལས་ཀ་ལས་མཁན་གྱི་ཆེས་སྡུག་ཤོས་གྲས་ཡིན་པ་དེ་ཡོངས་གྲགས་རེད། དེ་དུས་ཨ་ནི་ཁོ་རང་གི་ད་རེས་སྐད་ཆ་དེ་འདྲ་བཤད་རྒྱུ་ཡིན་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་ཕྱི་དངོས་པོ་ཙམ་གྱི་གཅིག་ལ་ཁོ་རང་གི་སྟོབས་ཤུགས་ཟེར་ནས་ངོས་འཛིན་གྱི་ཐོག་ནས་བཤད་བསྡད་པ་དང་། གཞན་ཞིག་ནས་བཤད་པ་ཡིན་ན་ཨ་མི་རི་ཀ་དང་མཐུན་ཐབས་ཀྱི་ཆེད་དུ་ཨ་མི་རི་ཀ་གི་ཁེ་བཟང་གི་ཆེད་དུ་ཨ་ནི་ཁོ་རང་གི་ད་ཅིག་མིང་དོན་མི་མཚུངས་པ་གི་སྐད་ཆ་དེ་འདྲ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ཅི་ལབ་འདུག་ཟེར་དུས་ཙམ་པ་ཐོག་མར་འགོ་བཙུགས་དུས་ནི་ཨ་ནི་ཌོ་ནལ་ཁྲམ་ཕ་གིས་འགོ་བཙུགས་པ་ནང་བཞིན་རྩ་བ་ཉིད་ནས་བཙུགས་པའི་གི་རྣམ་པ་ཅིག་མི་འདུག་དེ་ཁོས་བཙུགས་དུས་ག་རེ་ལབ་འདུག་ཟེར་ན་ཐོག་མ་ཉིད་ནས་རྒྱལ་ཁབ་གཉིས་ཀྱི་དམིགས་བསལ་གྱི་གནས་སྟངས་ཅིག་ཡོད་རེད་པ། National Condition ལབ་ཡ་འདི་ཨ་ནི་མི་འདྲ་བ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་གཉིས་བར་དུ་དགྲ་དང་དགྲ་ལྟ་བུ་གི་འཁོན་འཛིན་བྱེད་རྒྱུ་གི་ཐོག་ནས་འདི་འདྲའི་དུས་རྟག་ཏུ་བྱེད་རྒྱུ་དེ་ཨ་ནི་ནོར་འཁྲུལ་ཅིག་མ་གཏོགས་པའི་གི་གཞན་པ་གང་ཡང་མི་ཚུད་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་འདུག་དེ་དང་མཉམ་དུ་ལ་ཨ་ནི་རྒྱ་ནག་དང་ད་ལྟ་ཨ་མི་རི་ཀ་གཉིས་འདྲ་ཡིན་ན་ ཨ་ནི་ཅིག་དམིགས་བསལ་གྱི་ཚོང་རོགས་དང་། ཡང་ན་ལས་རོགས། དེ་བཞིན་གྱི་གྲོགས་པོ་གི་འདུ་ཤེས་དང་གྲོགས་པོ་གི་ངོ་བོ་གཅིག་གི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དང་། གྲོགས་པོ་གི་འདུ་ཤེས་ཅིག་ཡོད་པའི་གི་ཐོག་ནས་ཨ་ནི་གོང་མཐོར་ཇེ་མཐོར་གཏོང་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ཁོ་གཉིས་བར་རུང་སྐད་ཆ་བཤད་ཚུལ་གི་ཐོག་ནས་བལྟ་བ་ཡིན་ན། ད་ལྟ་ངས་གི་འགོ་ཁྲིད་གཉིས་ཀྱི་ཅིག་བཤད་རྒྱུ་དེ་ཟེར་ན་སྙིང་བསྡུས་ཀྱི་རེད། སྙིང་བསྡུས་ནང་ལོགས་ནས་ད་གཙོ་བོ་དེ་རེད། གནད་དོན་དེ་གཉིས་ཀྱི་ཐོག་ནས་སྐད་ཆ་བཤད་ལུགས་ཀྱི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ཅིག་ཌོ་ནལ་ཁྲམ་ཕ་སྐད་ཆ་བཤད་པ་དང་འགོ་གཙོ་ཞི་ཅིན་ཕིང་གི་ཆེས་ཐོག་མ་གི་སྐད་ཆ་བཤད་པ་གཉིས་བསྡུར་བ་ཡིན་ན། ཨ་ནི་ཅིག་སྐད་ཆ་ནང་ལོགས་ནས་སྐད་ཆ་ཟེར་རྒྱུ་དེ་ལྗིད་ཁོག་མི་འདྲ་བ་གི་རང་བཞིན་གྱི་གནས་སྟངས་ཆེན་པོ་ཅིག་འགལ་བ་ཡོད་བསྡད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེའི་གི་རྗེས་ལ་ཨ་ནི་ཁོ་གཉིས་ཐུག་ཚར་བའི་གི་རྗེས་ལ། ཨ་ནི་ཅིག་ཡོངས་གྲགས་ཀྱི་ཁོ་གཉིས་མཉམ་དུ་འཛོམས་ནས་འཛམ་གླིང་གི་གསར་འགོད་པ་དེ་ཚོ་མཉམ་དུ་ལྷན་ཚོགས་ཀྱི་ཐོག་ནས་གསར་འགོད་ལྷན་ཚོགས་ཟེར་ཡ་ཅིག་རོ། དེ་འདྲ་གང་ཡང་མེད་པ། ཨ་ནི་ཚོགས་འདུ་ཚར་བ་དང་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་དེ་ཤོག་ཤོག་གི་རང་རང་སོ་སོ་གི་ཕར་སོང་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་གནས་ཚུལ་མང་པོ་ཅིག་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ཅི་ཟེར་ན་ཁོ་གཉིས་བར་དུ་སྐད་ཆ་ག་རེ་བཤད་ཡོད་མེད་ཟེར་རྒྱུ་དེ་མང་པོ་ཅིག་གསང་བའི་གི་ཐོག་ནས་ཡིན་དུས། ཨ་ནི་དེའི་ནང་ལོགས་ལ་གསར་འགོད་པ་དེ་ཚོ་གང་བྱུང་གི་འགྲོ་མ་བཅུག་པ་དེ་འདྲ་གི་གནད་དོན་ཡིན་དུས། གནས་ཚུལ་མང་པོ་ཅིག་ཕྱོགས་གཉིས་ཀྱི་དེ་ནང་ལ་སྐད་ཆ་བཤད་མཁན་ཚོ་ཡོད་བསྡད་པ་དེ་རེད་མ་གཏོགས་པའི་གཞན་པ་གི་མང་པོ་ཅིག་གི་དང་གནས་ཚུལ་ངོ་མ་ཇི་མ་ཇི་བཞིན་ཟེར་རྒྱུ་དེ་རྟོགས་དཀའ་བ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་སྤྱི་ཡོངས་ནས་ཁོ་གཉིས་ད་རེས་ཐུག་རྒྱུ་གི་ཐོག་ནས་ཨ་ནི་ཅིག་ག་རེ་བྱུང་ཡོད་མེད་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ཡག་པོ་དང་བཟང་པོ་བྱུང་སོང་བའི་གི་དེ་འདྲ་གི་རྣམ་འགྱུར་ཤུགས་ཆེན་པོ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེར་ན་ཆ་བཞག་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཅིག་བཤད་ཡོང་ཟེར་ན། ད་རེས་ཐུག་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་རླབས་ཆེན་གི་ལེགས་གྲུབ་དེ་འདྲ་ཅིག་བྱུང་སོང་ཟེར་ཡ་ཅིག་great success ལོ་ཡ། ད་གང་ལྟར་དེ་འདྲ་ཅིག་བྱུང་སོང་ཟེར་ཡ་གི་གནས་ཚུལ་ཡོད་པ་མ་ཟད་པའི་གི་ད་རེས་ཐུག་རྒྱུ་དེ་འདྲ་ཡིན་ན་ད་ཆི་ཟེར་དགོས་རེད་ཅིག་ཚད་འདྲ་ཅིག་རྒྱག་པ་ཡིན་ན། ད་ཚད་འདྲ་ཅིག་ཨང་གྲངས་དང་པོ་ནས་10་པ་བར་དུ་ལ་ཅིག་ཚད་འདྲ་རྒྱབ། དེ་ནང་ནས་ད་རེས་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བརྒྱ་ཆ་འདྲ་ག་ཚད་སྤྲད་ས་རེད་ཟེར་དུས་ཌོ་ནལ་ཁྲམ་ཕ་གིས་ག་རེ་བཤད་འདུག་ཟེར་ན། བརྒྱ་ཆ་དེ་ལས་མང་བ་རྦད་དེ་བརྒྱ་ཆ་10་ནས་ད་ཅིག་10་འོག་ལ་མར་ག་བ་འགྲོ། 10་སྒང་ལ་10་ནས་12་ཚད་ཁོ་གིས་སྤྲད་ས་རེད་ཟེར། ད་ལྟ་མདོར་བསྡུས་པ་ཡིན་ན་རྦད་དེ་ཅི་ཟེར་དགོས་རེད་གོ་ཅིག་བསམ་ཡུལ་ལས་འདས་པའི་གི་ལེགས་གྲུབ་ཡག་པོ་བྱུང་སོང་ཟེར་ཡ་གི་ད་དེ་འདྲ་གི་ཁོ་རང་གི་ལན་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ཡིན་པ་ཡིན་ན་ད་ཌོ་ནལ་ཁྲམ་ཕ་གི་སྐད་ཆ་མང་པོ་ལས་ལྟ་རྒྱུ་ཡོད་མ་རེད། སྔ་ཕྱི་མང་པོ་ཅིག་འགྲོ་གི་ཡོད་རེད། དེ་བཞིན་གི་ཁོ་རང་གི་ཨ་འདྲ་འུ་འདྲ་གི་སྐད་ཆ་མང་པོ་ཅིག་བཤད་བསྡད་མཁན་གྱི་མི་ཅིག་རེད་མི་འདུག་དེ་ཡིན་ཙང་མ་ད་ད་རེས་ཁོ་རང་གི་བཤད་རྒྱུ་དེ་ཅིག་ཕྱོགས་གཅིག་ནས་བཤད་ན་ད་གནས་ཚུལ་ཁ་ཤས་ཅིག་ཡག་པོ་བྱུང་ཡོད། ཡིན་པ་ཡིན་ནའི་ད་ཁོ་གི་སྐད་ཆ་དེ་འདྲ་བཤད་རྒྱུ་དེ་འདྲ་དེ་ཟར་དང་ད་ཅིག་ཆི་ཟེར་དགོས་རེད་གོ་ཅིག་འཛམ་གླིང་ནང་ལོགས་དོ་སྣང་ཆེ་ཙམ་ཡོང་རྒྱུ་གི་ད་གང་ལྟར་དེ་འདྲ་གི་དམིགས་ཡུལ་གི་ཐོག་ནས་བཤད་བཞག་པ་མིན་འགྲོ་བསམ་བསམ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ད་རེས་ཁོ་གཉིས་ཐུག་ནས་ཨ་ནི་དམིགས་བསལ་གི་ད་ག་རེ་ག་རེ་བྱུང་འདུག་དེ་འདྲ་ཡག་པོ་བྱུང་སོང་། ཕྱོགས་གཉིས་ཀ་ནས་ཅིག་ད་རེས་གི་རྣམ་འགྱུར་ཡག་པོ་སྟོན་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་ན། ཨ་ནི་ཅིག་ཕྱི་སྲིད་ལྷན་ཁང་གི་ངོས་ནས་ཡག་པོ་བྱུང་ཚུལ་གྱི་དེ་འདྲ་གི་གནས་ཚུལ་མ་རེད། ཅིག་ཞིབ་ཕྲ་འདི་འདྲ་འདི་འདྲ་ཟེར་བའི་གི་གནས་ཚུལ་ད་ལྟ་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་སྤྱི་ཡོངས་ནས་ཨ་ནི་ད་ལྟ་བར་དུ་གནས་ཚུལ་རགས་པ། ལྷག་པར་དུ་ཌོ་ནལ་ཁྲམ་ཕ་གི་སྐད་ཆ་བཤད་རྒྱུ་དང་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ད་ཁོ་རང་གཉིས་བར་ལ་ད་རེས་ཀྱི་ཐུག་རྒྱུ་འདི་དང་འབྲེལ་བའི་ཐོག་ནས་དངོས་སུ་ད་བྱུང་བའི་གི་གནད་དོན་ཆེ་ཁག་ནང་འགའ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། དང་པོ་དེ་ཅི་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་བར་ལ་ད་འཛམ་གླིང་གི་ས་གོ་ལ་གི་ཐོག་ལ་བསྐོན་པའི་གི་དམིགས་བསལ་གྱི་གཏེར་རྫས་རིགས་དེ་ཚོ་བར་ལ་ཁོ་གཉིས་བར་ལོ་གཅིག་གི་རིང་ལ་དམིགས་བསལ་གྱི་གྲོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ད་ཅིག་ཆི་ཟེར་དགོས་རེད། དཀོན་པའི་གི་གཏེར་རྫས་རིགས་ཕྱིར་འདྲེན་བྱེད་རྒྱུ་འདི་གི་ཐོག་ནས་བཤད་པ་ཡིན་ན་ད་ཆེས་ཆེ་ཤོས་ཡིན་པ་དང་། གཏེར་རྫས་ཀྱི་ཕྱིར་འདྲེན་བྱེད་རྒྱུ་དེ་གི་ཐོག་ནས་བརྒྱ་ཆ་བཤད་ན་བརྒྱ་ཆ་90་ཙམ་གྱི་ཕྱིར་འདྲེན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ད་ཆེན་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་གི་ཐོག་ལ་ཁོ་གཉིས་བར་ལ་ལོ་གཅིག་གི་རིང་ལ་གྲོས་མཐུན་བྱུང་བའི་གི་དེ་འདྲ་གི་གནས་ཚུལ། གྲོས་མཐུན་ལོ་དུས་ཙམ་པ་ད་ཕར་ཚུར་ཚོང་རྒྱག་ཡ། ད་ས་གོ་ལ་ནང་དཀོན་པའི་གི་གཏེར་རྫས་རིགས་གཙོས་པའི་དེ་བཞིན་གྱི་གཏེར་རྫས་མང་པོ་ཅིག་ཡོད་རེད་བ། དེ་ཚོ་བར་ལ་དེ་འདྲ་ཅིག་བྱུང་བ་དང་མཉམ་དུ། ད་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཏེར་རྫས་དེ་ཚོ་དམིགས་བསལ་གྱི་རྒྱལ་ཁབ་གཞན་པ་དེ་ཚོ་བཀག་རྒྱུ་བཀག་སྡོམ་ཆེན་པོ་བྱེད་རྒྱུ་དང་། ལྷག་པར་དུ་ཨ་མི་རི་ཀ་དེ་ཚོ་ལ་ད་གཏོང་རྒྱུ་བཀག་སྡོམ་ཆེན་པོ་བྱས་པའི་གི་དེ་འདྲ་ཅིག་རེད་ཡོང་དུས། ད་དེ་ཚོ་ཡིན་ན་མུ་མཐུད་ནས་རྒྱུན་སྲིང་གི་ཟེར་དགོས་རེད་བ། གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཅིག་འདུག་ད་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་ཉེན་བརྡ་ཞིག་གཏོང་དུས། ཨ་ནི་ཨ་མི་རི་ཀ་གི་བརྒྱ་ཆ་100་རྒྱ་ནག་གི་ཐོག་ལ་སྒོ་ཁྲལ་རྒྱག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་བ། ད་དེ་འདྲ་ཡིན་ན་མར་མེད་པ་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་ཌོ་ནལ་ཁྲམ་ཕ་གི་དེ་སྔོན་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ཡོད་མི་རེད། དེ་ནས་གསུམ་པ་དེ་ག་རེ་རེད་འདུག་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་སྤྱི་ཡོངས་ནས་ཨ་ནི་ཅིག་དངོས་ཟོག་གི་ཐོག་ལ་ཨ་མི་རི་ཀ་གི་བརྒྱ་ཆ་57་ཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་དུས་ཙམ་པ་ད་བརྒྱ་ཆ་57་དེ་ད་རེས་ཨ་ནི་ཁོ་གཉིས་སྐད་ཆ་བྱུང་བའི་ཐོག་ནས་བརྒྱ་ཆ་47་ལ་མར་ཕབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ཤག་བཞི་པ་དེ་ཅི་རེད་ཟེར་དུས་ཙམ་པ། ད་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་ཚ་ནས་ཨ་ནི་ཅིག་དམིགས་བསལ་གི་ད་ཞིང་ལས་ཀྱི་ཐོན་སྐྱེད་ སོ་ཡ་བིན་ལོ་ཡ་ད་འདི་ཚོ་མི་ཉོ་ཡ་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ཡི་རྒྱ་ནག་གི་ཉོ་ཡ་དེ་འདྲ་གི་ཁོ་གཉིས་བར་ལ་དམིགས་བསལ་གི་ཆི་ཟེར་གི་རེད་གོ་མོས་མཐུན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་གཅིག་རེད། དེ་ཤག་ལྔ་པ་དེ་ཆི་རེད་ཟེར་དུས་ཙམ་པ་2026་ལོ་ལ་ཨ་ནི་ཆི་ཟེར་གི་རེད་གོ་ད་འདི། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་དང་ཞི་ཅིན་ཕིང་གཉིས་ཨ་ནི་ཅིག་ཕར་ཚུར་རྒྱལ་ཁབ་ནང་ལོགས་ལ་རྒྱལ་དོན་སྐོར་སྐྱོད་ཟེར་ན་མ་འདུག་གང་ལྟར་དེ་འདྲ་འགྲོ་རྒྱུ་གི་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཡིན་ཙམ་པ་ཌོ་ནལ་ཁྲོམ་ཕ་དེ་ཨ་ནི་ཕྱི་ཟླ་2026་ཕྱི་ཟླ་4་པ་ནང་ལོགས་ལ་ཨ་ནི་རྒྱ་ནག་ནང་འགྲོ་རྒྱུ་དང་དེའི་གི་རྗེས་ལ་འགོ་གཙོ་ཞི་ཅིན་ཕིང་དེ་ད་ཨ་མི་རི་ཀ་ལ་ཡོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ནས་དྲུག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ད་སྨན་གྱི་ཆི་ཟེར་གི་རེད་གོ་དུག་རྫས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ཤེས་འདུག་བ། ད་དེ་འདྲ་ཡིན་ན་བེད་སྤྱོད་ཆེན་པོ་མང་པོ་ཡོད་བསྡད་པ་ཅིག་དཔེ་འདྲ་ཆ་བཞག་ན་ད་ཕལ་ཆེར་འདི་འདྲ་འདྲ་ཅིག་ལབ་ན་འགྲིག་གི་ཡོད་ས་རེད། བཟི་སྨན་ལབ་ཡ་ཅིག་ང་ཚོ་ཆི་ཟེར་གི་རེད་གོ་ད་ཅིག་གཤག་བཅོས་བྱེད་པའི་སྐབས་སུ་ལ་སྨན་དེ་འདྲ་བེད་སྤྱོད་གཏོང་དུས་ང་ཚོ་ཚོར་བ་དཔེ་དུ་བརླག་འགྲོ་ཡ་དེ་ནས་གཤག་བཅོས་བྱེད་རྒྱུ་གི་དེ་འདྲ་གི་ཡོད་རེད་བ། དེ་དང་ཡང་ན་ཚ་ཆེན་པོ་གཏོང་བའི་སྐབས་སུ་ལ་ཡང་སྨན་དེ་བེད་སྤྱོད་བྱུང་ན་ན་ཚ་འཇགས་འགྲོ་ཡ་གི་ད་དེ་འདྲ་གི་སྨན་གྱི་རྫས་རིགས་དེ་འདྲ་ཅིག་འདུག་བ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག་བ། ཕེན་ཊ་ནལ། ད་དེ་བེད་སྤྱོད་ཆེན་པོ་ཡོད་པ་གང་ཞིག་ལ་མང་པོ་ཅིག་བེད་སྤྱོད་གཏོང་བ་ཡིན་ན་ཨ་ནི་མི་ཁོ་རང་ད་གཟའ་རོ་ཆགས་ཀྱི་འདྲ་དང་ཀླད་པ་དེ་ཚོ་འགུལ་སྐྱོད་ཏག་ཏག་མི་གཏོང་ཡག་གི་ད་མི་ཁོ་རང་འཕྲོ་བརླག་གཏོང་ཡག་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཡོད་ས་རེད། སྤྱིར་བཏང་གི་དེང་རབས་ཀྱི་ད་སྨན་དེ་ཚོ་ནང་ལོགས་ཡིན་ན་ཆི་ཟེར་གི་རེད་གོ་ཅིག་རྫས་མི་བསད་མཁན་ཟེར་ཡོད་མ་རེད་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་རྫས་དེ་ཚོ་ཚན་རིག་དགའ་བའི་གི་དེ་འདྲའི་བཀོལ་སྤྱོད་བྱེད་རྒྱུ་དང་གནས་སྟངས་ཆགས་སོང་བ་ཡིན་ན་དེ་རང་བཞིན་གྱི་ཨ་ནི་ཅིག་སྲོག་གི་ཉེན་ཁ་ཆགས་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ནི་ལབ་རེད། དེ་ཡིན་ཙང་མ་ད་དེ་འདྲ་མང་པོ་ཅིག་དེ་སྔོན་རྒྱ་ནག་ནང་ལོགས་ནས་ཨ་མི་རི་ཀ་ལ་ཁུར་ནས་མི་མང་པོ་ལ་ད་གནོད་སྐྱོན་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་ཡོང་ཡོད་ས་རེད་བ། དེ་ཡིན་ཙང་མ་དེ་སྔོན་ཨ་མི་རི་ཀ་གི་དེའི་གི་ཐོག་ལ་20%་ཐམ་པ་ཅིག་སྒོ་ཁྲལ་རྒྱག་ཡོད་ས་རེད། དེ་ཡིན་ཙང་མ་ད་རེས་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་20%་དེ་མར་སྤོར་ནས་10་ལ་སྤོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་མཉམ་དུ་ཌོ་ནལ་ཁྲོམ་ཕ་ག་རེ་བཤད་ཡོད་ཟེར་ན་ཨ་ནི་འགོ་གཙོ་ཞི་ཅིན་ཕིང་གིས་ད་དེ་སྔོན་ཅིག་སྨན་ཆི་ཟེར་གི་རེད་གོ་དུག་རྫས་འདི་འདྲ་མང་པོ་ཅིག་རྒྱ་ནག་ནང་ལོགས་ལ་རྒྱ་ནག་ནང་ལོགས་ནས་ཕར་ཨ་རི་ལ་ད་ཁྲིམས་འགལ་གི་ཐོག་ནས་ལས་ཀ་ལས་བསྡད་མཁན་གི་དེ་འདྲ་གི་མང་པོ་ཡོད་ས་རེད་བ། ད་ནག་ཚོང་རྒྱག་བསྡད་མཁན་ཟེར་གི་རེད་བ། དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ་ལས་ཀ་ཤུགས་ཆེན་པོ་ལས་ནས་ཅིག་བཀག་སྡོམ་བྱེད་ཐུབ་ཡག་གི་འདི་འདྲའི་ཁོ་རང་རེ་བ་ཡོད་ཚུལ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ཚོ་ཡིན་ན་ཁོ་གཉིས་བར་ད་རེས་ཀྱི་གནད་དོན་ཆེ་ཁག་ད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ཅིག་སྲིད་དོན་མི་སྣ་དང་དཔལ་འབྱོར་རིག་པ་བ་ཟེར་གི་རེད་བ། དེ་ཚོ་གི་ཆེད་ལས་པ་མང་པོ་ཅིག་ག་རེ་ལབ་འདུག་ཟེར་ད་ད་རེས་ཁོ་གཉིས་ཐུག་རྒྱུ་འདི་འདྲ་ཡིན་ན་ཁོ་གཉིས་ཙམ་གྱི་ཅིག་ཁེ་ཕན་དང་ཡང་ན་ཁོ་གཉིས་ཀྱི་གཉིས་མོས་ཀྱི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ལས་སྒྲུབ་ཙམ་ཅིག་ཡིན་པ་མ་ཟད། ཨ་ནི་ཅིག་དེའི་འཛམ་བུ་གླིང་གི་གོ་ལ་གི་ད་དམིགས་བསལ་གྱི་མ་རྐང་ཁྲོམ་ར་ཟེར་ན་རེད། ཡང་ན་ཚོང་འབྲེལ་ཟེར་ན་རེད། གང་ལྟར་དེ་ཚོ་དེ་སྲ་བརྟན་ཡོང་བ་ལ་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ལོ་རྒྱུས་རང་བཞིན་ལྡན་པ་འདྲ་ཅིག་རང་བཞིན་གྱི་ཆགས་ཡོད་ཚུལ་དེ་འདྲ་གི་བཤད་དེ་ཆགས། རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་གཉིས་དེ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ནས་དཔལ་འབྱོར་གྱི་ཐོག་ནས་ད་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་ཡིན་དུས་ཁོ་གཉིས་བར་ལ་འགལ་ཟླ་དང་ལམ་ལྷོང་མ་བྱུང་བ་གི་དེ་འདྲ་གི་གནད་དོན་བྱུང་བ་ཡིན་ན་དེའི་གི་རང་བཞིན་གྱི་འཛམ་བུ་གླིང་ལ་ཤུགས་རྐྱེན་ཆེན་པོ་ཅིག་རྒྱལ་ཁབ་གཞན་པ་དང་མི་འདྲ་བ་གི་སྤྲད་རྒྱུ་ཡིན་པ་དེ་ད་བཤད་མི་དགོས་རྒྱུ་དེ་དེ་འདྲ་རེད་ནས་དུས་ཁོ་གཉིས་བར་ལ་ད་ལྟ་ཡག་པོ་ཡོང་རྒྱུ་འདི་གི་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཆི་ཟེར་གི་རེད་གོ་ཅིག་བརྟན་ལྷིང་དང་ཨ་ནི་ཡག་པོ་ཡོང་རྒྱུ་གི་ཐོག་ནས་ཨ་ནི་ཅིག་ད་རེས་ཁོ་གཉིས་ཐུག་རྒྱུ་གི་ཐོག་ནས་ཨ་ནི་ཅིག་ཡག་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལས། དམིགས་བསལ་གྱི་གནས་ཚུལ་ག་རེ་འདུག་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ད་རེས་ཁོ་གཉིས་དང་ཐད་ཀར་མ་འབྲེལ་བ་གི་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གླེང་སློང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ཆི་ཟེར་གི་རེད་གོ་ཅིག་སྔ་ཚིག་ཤིང་ཀ་ལྟ་བུ་གི་གནད་དོན་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་སྔོན་ཌོ་ནལ་ཁྲོམ་ཕུ་ད་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ལ་ཐོག་མར་འགྲོ་སྐབས་སུ་ཁོ་རང་གི་མང་པོ་སྐད་ཆ་བཤད་བསྡད་དེ་ཅི་རེད་ཟེར་དུས་ཙམ་པ་ཁོ་འགོ་གཙོ་ཞི་ཅིན་ཕིང་ཐུག་སྐབས་སུ་ལས་ཨ་ནི་ཐའེ་ཝན་གྱི་གནད་དོན་དེ་གླེང་རྒྱུ་ཡིན་ཟེར་ནས་ཁོ་རང་གི་གསར་འགོད་པ་དང་མཉམ་དུ་ལ་ཁོ་རང་རང་གི་སྐད་ཆ་བཤད་རྒྱག་རྒྱུ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། ཡིན་པ་ཡིན་ནའི་ད་རེས་དངོས་སུ་ཐུག་སྐབས་སུ་ལས་ཨ་ནི་ཐའེ་ཝན་གྱི་གནད་དོན་དེ་རྩ་བ་ཉིད་ནས་བྱུང་མེད་པ་དེ་འདྲ་གི་ཌོ་ནལ་ཁྲོམ་ཕུ་གི་སྐད་ཆ་བཤད་རྒྱག་པ་ཅིག་ཆགས་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཁོ་སྐད་ཆ་བཤད་རྒྱུ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་སྐད་ཆ་བཤད་རྒྱུ་མང་པོ་ཅིག་ཅི་ཟེར་གི་རེད་གོ་ཁ་དན་ཚིག་ཏག་ཏག་མི་གནས་ཡོད་ཀྱང་སྔ་ཕྱི་སིང་ག་གི་ལས་ཀ་མང་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་ཟེར་སོང་བ། དེ་ཡིན་ཙམ་པ་དེ་ཡི་རང་བཞིན་གྱི་ད་རེས་ཀྱི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་བཤད་རྒྱུ་བཤད་མཁན་མང་པོ་སྐད་ཆ་བཤད་སོང་བཏང་བ་ཡིན་ན། ད་རེས་ཐའེ་ཝན་མི་ལེན་རྒྱུ་དེ་ཡིན་ན་ཨ་ནི་ཕྱོགས་གཅིག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནོན་ཤུགས་ཟེར་ན་རེད། གང་ལྟར་དེ་འདྲ་ད་འབྲེལ་བའི་གཅིག་གི་རྙིང་པ་དེ་འདྲ་ཡིན་ན་དེ་ལེན་པ་ཡིན་ན་ཁོ་གཉིས་བར་ལ་ཆི་ཟེར་གི་རེད་ཅིག་འགལ་ཟླ་ཇེ་ཆེ་ད་ལྟ་ཡིན་ན་འགལ་ཟླ་ཆེན་པོ་འདྲ་ཅིག་རེད་འདུག་དེ་ཇེ་ཆེ་མ་གཏོགས་ཨ་ནི་ཅིག་གང་ཡང་མེད་པའི་ཡིན་དུས་དེ་འདྲ་གི་གནས་སྟངས་ཅིག་ཧོ་ཏུ་ག་ལས་ཌོ་ནལ་ཁྲོམ་མཐོང་ནས་ལམ་སང་ཆི་ཟེར་གི་རེད་ཁོ་གི་བསམ་བློ་དེ་འགྱུར་སྲིད་མེད་ཀྱི་དེ་འདྲ་གི་གནས་ཚུལ་བཤད་བསྡད་མཁན་ཅིག་འདུག་དེ་ཡིན་ཙམ་པ་དེ་ལ་རྒྱུ་མཚན་མེད་པ་ཅིག་རེད་མི་འདུག་ཟེར་ན་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོག་འོང་དང་གནས་ཚུལ་ལྷག་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།